དམ་འཛིན་སྐབས་འཕྲལ་གློག་རྡུལ་ཡིག་གཟུགས་ཀྱི་མཉེན་ཆས་འདི་དང་འབྲེལ་བའི་ཡང་སྐད་ཆ་ཉུང་ཙམ་ཞིག་ཤོད་ཀྱི་ཡོད། མཉེན་ཆས་འདིའི་ནང་དུ་ང་ཚོས་ད་ལྟ་ཡིག་ཆེན་དང་ཡིག་འབྲིང་། ཡིག་ཆུང་། ཆུང་ཡིག་བཅས་ཡིག་གཟུགས་རྣམ་པ་བཞི་དུ་ད་དངོས་སུ་འགྲེམས་སྤེལ་བྱེད་ཀྱི་ཡོད། དེ་རིང་ལྟ་བུ་མཚོན་ན། མ་འོངས་པ་ན་བྲིས་རྒྱུ་འདིའི་རྐང་བ་རིང་ཐུང་སོགས། དེ་གི་མ་ལག་པའི་ཆ་ཐམས་ཅད་ཡང་གསར་སྣོན་བྱེད་འཆར་ཡོད། དེ་དག་ཀྱང་སྒྲིག་ཚུལ་དང་གྲུབ་ཚུལ་སོགས་ཀྱི་ཕྱོགས་ནས་ལག་རྩལ་ཚད་མཐོ་བའི་སྒོ་ནས་རང་གི་ཤེས་ཚོད་དང་ཐུབ་ཚོད་ཀྱིས་སྤུས་ཀ་ལ་འགན་འཁུར་ཐུབ་པ་ཞིག་ཡིན། ད་དུང་ཡིག་གཟུགས་མཉེན་ཆས་འདིའི་ནང་དུ། ད་སྔོན་གློག་རྡུལ་ཡིག་གཟུགས་ལ་མེད་པའམ་ཡང་ན་མཉེན་ཆས་གཞན་ལ་མེད་པ་དེ་ང་ཚོས་གསར་གཏོད་བཟོས་ན་ཡང་ཆོག་འོ་ཡ། དེ་ནས་ང་ཚོས་ཅིག་ཁ་སྣོན་བཟོས་ན་ཡང་ཆོག་དེ་ཆི་ཟིག་ཡོད་ཟེར་ན། གོང་ཡིག་རྣམ་པ་སྐོར་ཞིག་ཡོད། གོང་ཡིག་རྣམ་པ་དེ་ཚོ་ཆི་ཡིན་ཟེར་ན། རིགས་དང་དབྱིབས་མི་འདྲ་བའི། ད་ལྟ་ཡིན་ན་ང་ཚོའི་བྲིས་རྒྱུན་གྱི། དེ་གི་གོང་ཡིག་རྣམ་པ་སྐོར་ཞིག་གི་ཕལ་ཆེར་གྲངས་ཀ་ནས་བཤད་ན་280་ནས་300་ཡས་མས་ཟིག་ནང་འཇུག་བྱས་ཡོད། མ་འོངས་པ་ན་ཡིན་ན་བོད་གངས་ཅན་སྤྱིའི་འབྲི་འཕྲུལ་གྱི་གོང་ཡིག་རྣམ་པ་མང་བ་ཟིག་ནང་འཇུག་བྱེད་འཆར་ཡོད། དེ་རྒྱུ་མཚན་ཅིའི་ཕྱིར་ཟེར་ན། ང་ཚོས་ད་ལྟ་དེ་གི་ཚན་རྩལ་དང་དཔལ་ཡོན་གང་གི་ཕྱོགས་ནས་གློག་རྡུལ་འདི་ཧ་ཅང་དར་ཁྱབ་ཆེ་བ་ཟིག་རེད། དེ་ཡིན་ན་མ་འོངས་པའི་ཕྱོགས་ན། ང་ཚོའི་མི་རབས་རྗེས་མ་ཚོས་གློག་རྡུལ་ཡིག་གཟུགས་འདི་ལ་དེ་གི་དར་ཁྱབ་ཆེ་སོང་ན། སྔོན་བྱོན་གོང་མ་ཚོས་ཕྱག་བྲིས་གནང་བའི་དེ་གི་གོང་ཡིག་རྣམ་པ་མང་པོ་ཞིག་ང་ཚོས་འདོན་ཀློག་བྱེད་མི་ཐུབ་པ་དང་ཡང་ན་མི་ཤེས་པའི་དབང་གིས་འགྲོ་ཉེན་ཆེ་གི། དེ་ཡིན་ན་གོང་ཡིག་འདི་ཚོ་སྔོན་བྱོན་གོང་མ་ཚོས་ཁོ་ཚོས་དཀའ་སྤྱད་སྡུག་རུས་ཟེར་ན་ཡང་ཆོག་ཡང་ན་སྔོན་བྱོན་གོང་མ་ཚོའི་ཕྱག་ཡིག་མང་བོ་ཟིག་གི་ནང་ན་ཧ་ཅང་དར་ཁྱབ་ཆེན་པོ་རེད། ང་ཚོས་དེ་རྒྱུན་འཛིན་དང་། དེ་གི་དེ་མ་འོངས་པ་ན་གོང་ཡིག་འདི་དར་སྤེལ་གི་ཆེད་དུ་བསམ་ནས། རང་གི་ཡིན་ན་ཅིག་དཀའ་ལས་དང་ནི་ཡང་ན་ལག་རྩལ་བ་ཚོའི་རོགས་རམ་མང་བོ་ལ་བརྟེན་ནས་ད་ཐེངས་དངོས་སུ་དེ་གི་གྲུབ་འབྲས་འདྲ་བོ་དེ་གི་ཐོན་ཡོད་ཐལ་ཟེར་གྱི་དེ་མོ་ཟིག་ཡིན་ཐལ།